མི་ཚོས་པའི་འཕགས་པ་སྤྱན་རས་གཟིགས་རེད་ཅིག་ཅོག་ཉོག་ལྐོག་ཞིབ་ཞིབ་ལབ་དུས་ཙང་ནས་ག་གེ་མི་འདུག་ག་ཨ་ནི་འཛམ་གླིང་ཞི་བདེའི་པའི་གཟེངས་རྟགས་ཡིན་ཐོབ་ག་གེ་ཚོར་བ་མེད། ཞི་བདེའི་གཟེངས་རྟགས་ཐོབ་པའི་ཁ་ཐུག་ལ་ཡང་ལབ་ལབ་ཡིན། ང་དགེ་སློང་ཅིག་ཡིན་མ་གཏོགས་དགེ་སློང་ནས་སོར་གང་མཐོ་རུ་འགྲོ་ཡ་མི་འདུག་སོར་གང་དམའ་རུ་འགྲོ་ཡ་མི་འདུག་ཟེར་ལབ་ཀྱི་ཡོད། དྲན་དྲན་གྱི། གསང་བ་དེ་འདྲ་ཡིན་དུས་ཙང་ནས་ད་ད་ག་ནང་བཞིན་སུད་སི་དེ་སྔས་མ་ད་རིག་གནས་གསར་བརྗེ་དེ་ཚོ་ཁ་ཐུག་ལ་ཡ་ནི་ང་ཨིན་འདི་ཟེར་བར་ད་ག་ས་སྤྱང་ཀུ་གྱོན་པའི་མ་ག་ས་ཆོས་གོས་གྱོན་པའི་སྤྱང་ཀུ། ང་དེ་མི་རང་བསྡད་ཡོད་མ་གཏོགས་སྤྱང་ཀུ་དེ་རེད་མི་འདུག་ཡིན་ཁྱེད་ཀྱི་མི་འདུག་པ་ཡིན། ད་ཨེ་ནི་ཅིག་ཡས་རེད་མས་རེད་ཟེར་ད་བས་ཞེ་པོ་ཅིག་བས་མི་བསད་ལག་དམར་བས་བཤུ་གཞོག་བཏང་ནས་རྐུ་མ་རྐུ་མཁན་ད་བས་འདྲ་མི་འདྲ་ཞིབ་འདི་ཤེས་ཡོད་དེ་ག་སྐད་གྲགས་མི་འདུག་ཡང་དེང་སང་རྒྱ་གར་ལ་ཡ་ཅིག་དོལ་རྒྱལ་ཚོགས་པ་ཁོང་ཚོ་གྲས་ཀྱིས་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་བཟོ་རོགས་པས་རྒྱལ་བ་རིན་པོ་ཆེ་ཡས་རེད་གྲྭ་པ་མ་རེད་འོ་ད་རྒྱལ་བ་རིན་པོ་ཆེ་པས་སྡུག་ཅག་རེད་ཅིག་ཤི་བོ་ཅིག་རེད་ཟེར་སྨོན་ལམ་ལོག་པ་རེད་ཅོག་ཉོག་པ་རེད་ཟེར་མཁན་དུ་དེ་ང་དགའ་གི་དྲན་གི་འདུག་མ་དྲན་ཡག་པོ་འདུག་བ། སོ་སོ་ང་སྐྱིད་པོ་ཁེ་བཟང་རེད་བ་ཅི་ཤོག་ཟེར་གི་འདུག་བ། རྩ་བ་དེ་འདྲ་རེད། ག་ཚོད་ཐུབ་ཐུབ་ད་ས་རོ་སྙོམས་ཁ་བྱེད་ཀྱི་ཡོད། ཡིན་ནའི་འཛོམས་འཛོམས་ལ་ཡ་ཁྲི་འདི་སྒང་ལ་བསྡད་ནས་མ་ཤེས་པར་འདི་ཟེར་ནས་ཨ་བ་མི་ཚོས་ག་རེ་ཟེར་གི་ཡོད་ན་བསམ་ཏག་ཏག་དྲན་གི་ཡ། ད་དུང་འཇིག་རྟེན་ཆོས་བརྒྱད་ཀྱི་རེ་དོགས་ཁོ་བསྡད་ཀྱི་འདུག་ག་ད་དུང་ཏོག་ཙམ་བསྡད་ཀྱི་འདུག་ག་ཨེ་ད་རིག་པ་རུ་སྒྲིམ་བྱས་སོ་སོ་བསམ་བཏང་ནས་ཨ་ད་ག་གེ་ཡོད་མ་རེད་བསམ་པ་རུ་རེད། འདྲ་རེད། སྲས་ཀྱི་དེ་དག་གི་ལྡོག་ཕྱོགས་བཞི་ལ་ཡིད་མི་དགའ།